ཨོ་ཁེ། ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back. ད་ལྟ་ཡང་ཁོང་ཚོ་ཅོག་མང་པོ་བླངས་སོང་། ཁ་སང་ངེད་ཀྱིས་དང་པོ་བི་ཌིའོ་ཅིག་བཟོས་རེད། ལོ་ཊ་རི་གི་ཅིག་བི་ཌིའོ་ཅིག་བཟོས་རེད་ཡ། ང་རང་TCBགི་མེ་ནེ་ཇར་ད་བི་ཌིའོ་བཏང་མེད་ཡོང་ཡིན་ན། ང་ད་ལྟ་འདི་རེད། TCBགི་ཅིག་ཕུཊ་བོལ་རྩེ་མཁན་ཡོད་ར། འོ་དེ་གི་ཅིག་མེ་ནེ་ཇར་དེ་ད་ལོ་ང་རེད་ར། སོ་ངས་ཁ་སང་ངས་བི་ཌིའོ་བཟོས་རེད། ལོ་ཊ་རི་ག་ཅིག་ར། འོ་དེ་ཐོབ་པ་ཡིན་ན་100000་བྱས། ཊི་ཀེ་ཊི་ལ་སྒོར་མོ་200་རེད། ཊི་ཀེ་ཊི་རྐང་གཅིག་ལ་སྒོར་མོ་200་རེད། ཨ་རིའི་པེ་ཤ་འགྲོ་ཡིན་ན་ཌོ་ལར་2་དང་ཕྱེད་ཀ་ཙམ་འགྲོ་ཅིག་ཡིན་གྱི་རེད་ར། ཨ་ནི་གཞན་པ་དེ་ཚོ་ད་དེ་འདྲ་འགྲོ་རེད། ཌོ་ལར་1་ཌོ་ལར་2་ཨ་འདྲ་འགྲོ་རེད་ར། ཕྱི་རྒྱལ་ཁག་བཞུགས་མཁན་དེ་ཚོ་ཡོད་པ་ཡིན་ན། དེ་བ་ལ་ད་རྒྱ་གར་པེ་ཤ་སྒོར་མོ་200་ར། སོ། ཐོབ་པ་ཡིན་ན་ཨ་ནི་100000་རེད། ཨང་ཀི་གཉིས་པ་ལ་50000། ཨང་ཀི་གསུམ་པ་ལ་100000། ཨ་ནི་ཨང་ཀི་བཞི་པ་ལ་5000། ད་འོ་དེ་ངེད་ཀྱིས་ཁ་སང་བི་ཌིའོ་བཟོས་རེད་བ། དེ་ངེད་ཀྱིས་ཌོ་ནེ་ཤན་སློང་རེད། ཕུཊ་བོལ་རྩེ་མཁན་ལོ་ཆུང་མང་པོ་སླེབས་ར། ང་ཚོ་བིར་ལྗོངས་ད་ར་བཀྲ་ཤིས་ལྗོངས། ད་འོ་དེ་ཆེད་དུ་ཕར་རྩེ་ག་འགྲོ་ཡ་ཆེད་དུ་ད་ངེད་ཀྱིས་ཌོ་ནེ་ཤན་སློང་རེད། ངས་སློང་དུས་ག་ལ་ངེད་ཀྱིས་ག་ཡིན་གོ་ག་རེ། ད་ངས་འོ་དེ་སྐད་ཆ་དེ་ཚོ་གང་ཚང་ངས་ཨ་ཅེ་ལ་ལབ་ཡོད་མ་རེད་དེ། ང་རང་རང་བི་ཌིའོ་བཟོས། ཡང་མེ་ནེ་ཇར་དེ་དེ་བི་ང་རང་རང་ཐག་ཆོད་བྱེད་བྱེད་འགྲོ་བ། དེ་ནི་ཇོ་ག་རེ་ལངས་ཟེར་ན། ད་རིང་ཨ་ཅེ་བི་ཌིའོ་ཀོལ་སླེབས་སོང་ར། མདང་དགོང་ངས་བི་ཌིའོ་མཐོང་ཡིན་ཟེར་ར། བི་ཌིའོ་ཀོལ་སླེབས་སོང་། བཀའ་བཀྱོན་ཞིག་བཏང་སོང་ར། བཀའ་བཀྱོན་ཞིག་བཏང་སོང་ལེ། ག་བྱེད་ཀྱི་ཡོད་ལབ་སོང་། ཨེ་ལེ། ག་རེ་ལབ། ད་ཁྱོད་མེ་ནེ་ཇར་ཆགས་ཚར་རེད་ལབ། ཡ་ལ་ང་མེ་ནེ་ཇར་བསྡད་ཡིན་ལབ་པ་ཡ། ག་བྱེད་ཡོད་ལབ་སོང་། སི་ཊེ་རེ་སི་ཐོལ་བ་ལས་ཀ་ཐོལ་བ་ག་ཅིག་བྱེད་ཀྱི་ཡོད་ལབ་དང་པོ་ཡ། ཁྱོད་མ་གཞི་ནས་ཁྱོད་མེ་ནེ་ཇར་བྱས་ནས་ཡག་པོ་ད་རེད་ལབ་སོང་། ཡིན་ནའི་ཁྱོད་སི་ཊེ་རེ་སི་འགྲོ་ད་ཨ་ནི་མང་པོ་ཅིག་ཡོད་ས་ལ་ཁྱོད་ཨ་འདི་རུ་ག་ལ་རེད། ཨ་ནི་མང་པོ་དཔེ་བྱེད་ཀྱི་འདུག་ལབ་ད་ཡ། སི་ཊེ་རེ་སི་ཐོལ་བ་ཡོད་ཀྱི་ལས་ཀ་མང་པོ་ཡོད་ཀྱི་སོ་ལ་ཁྱོད་ཨེ་འདྲ་རུ་བྱེད་ཡ་དགའ་པོ་དཔེ་འདུག་ལབ། ག་ཅིག་བྱེད་ཀྱི་ཡོད་ལབ། སོ་སོ་ད་མེན་ཊལ་དེ་ཡོ་you know སི་ཊེ་རེ་སི་ལེན་ནས་ག་ཅིག་ཡོད་ལབ། ཨ་ཅེ་དེ་ཞིག་བཀའ་བཀྱོན་འགྲོ་བཏང་བྱས་སོང་། ཨ་ནི་ག་ཅིག་ནས་ཁྱོད་རང་ད་ག་ཡོད་མ་རེད་ལབ་སོང་། ཨེ་འདྲ་འགྲོ། ད་ག་ཡོད་མ་རེད་ལབ། ཁྱོད་རང་ནམ་རྒྱུན་ཕུཊ་བོལ་རྩེ་མཁན་རྙིང་པ་རེད་བ། ད་འོ་དེ་བསམ་བློ་བཏང་ནས་ང་བྱེད་ཀྱི་ཡོད་ར། འགྲིག་གི་རེད་ལབ། དེ་ནི་ཡ་ཅིག་མ་བྱ་ཅིག་ལབ། ད་ཨ་ནི་རེ་སི་པོན་སི་ག་འདྲ་འདུག་ཨ་ནི་ཨ་ཅེ་ལབ། ཨ་ནི་རེ་སི་པོན་སི་ག་འདྲ་འདུག་ལབ་ཟེར་ར། རེ་སི་པོན་སི་ལ་ང་ཚོ་དེ་ལ་ཕྲུ་གུ་དེ་ཚོ་མང་པོ་ཅིག་ལ་ཕྲུ་གུ་རྩེ་མཁན་ཡོད་ར། ཁོང་ཚོ་གང་ཚ་ང་ཚོ་གི་དེ་བཀྲམ་ཡོད་རེད་ཡ། དེ་བཀྲམ་དུས་ག་ལ་ཏག་ཏག་ཨ་ནི་ཁ་ཚ་སྙིང་རྗེ་ཕྲུ་གུ་དེ་ཚོ་ཡར་རྒྱུག་མར་རྒྱུག་ད་དེ་བ་ཨེ་རེ་པུ་ར་བེབ་བེར་ཤེས་བྱ་ཡོད་ར། ཅོང་ད་ར་ད་ཡི་ཅོང་ད་དེ་ཚོ་པུ་ར་ནང་ལོགས་ལ་ཡར་མར་བཀྲམ་འགྲོ་དེ་ཕྲུ་གུ་དེ་ཚོ་ཡ། རང་ཚོ་ད་སྤུན་ཀྱག་ད་སུ་ཡིན་ནའི་དེ་བ་ཨེ་རེ་ད་ཁོང་ཚོ་དེ་བ་ཨེ་རེ་གི་མང་ཆེ་ཡག་པོ་དཔེ་ལྟོ་འདུག་སྙིང་རྗེ་ཡ། དེ་བ་ཨེ་རེ་ཚང་མ་གི་ཧ་རུ་བ་རུ་བྱས་ནས་ཡ་ཡོད་མང་པོ་གཉིས་གཉིས་གསུམ་གསུམ་བཞི་བཞི་ལྔ་ལྔ་དེ་འདྲ་ལྟོ་འདུག་མེ་TCBལ་ཕུལ་སཔོར་ཊི་བྱས་ནས་ཡ། ངས་འོ་དེ་འདྲ་ཅིག་བྱས་ཏེ་བཞག་ལེ་ར། ཨ་ནི་ཕྱི་ལོགས་ནས་ད་མིན་ཕྱི་རྒྱལ་ཁག་བཞུགས་མཁན་དེ་ཚོ་གི་ཅིག་རེ་སི་པོན་སི་འདུག་ཨེ་ལབ། དེ་ཚོ་འདི་ཅེ་སླེབས་མ་སོང་ལབ་པ་ག་ལ། ན་མེ་སེ་ཇི་སླེབས་མ་སོང་། ཁ་ཅིག་ང་སླེབས་མ་སོང་ལབ་པ། བཀྲ་ཤིས་ལྗོངས་བིར་ཅོང་ད་ར་ཕྱི་ལོགས་ཡོང་མཁན་དེ་ཚོ་ཁ་ཅིག་ང་ད་ལྟ་མེ་སེ་ཇི་འགྲོ་ཁ་ཅིག་ང་སླེབས་མ་སོང་ལབ་པ། ཨ་ཅེ་ཅིག་ག་ལ་སླེབས། བཀའ་བཀྱོན་མེན་ཅིག་བཏང་དགོས་རྒྱུ་མཚན་ག་རེ་བ་ཡ། ཁྱོད་མི་གཞན་པ་ཚོ་ལ་ག་ཅིག་སློང་གི་ཡོད་ལབ་སོང་ང་ལ། མིན་བཀྲ་ཤིས་ལྗོངས་བིར་ཅོང་ད་ར་མིན་པ། གཞན་པ་ཚོ་ནི་ག་ཅིག་སློང་གི་ཡོད་ལབ། དེ་སློང་དགོས་ཡ་རྒྱུ་མཚན་འོ་རེ་ཡོད་མ་རེད་ལབ་ཆོག་ཡ། ངས་ལབ་ཡིན་པ། ང་དེ་སབ་སི་ཀ་རའི་བར་དེ་ཚོ་ལ་སཔོར་ཊི་བྱེད་མཁན་ཡོད་ན་ངས་སཔོར་ཊི་བྱེད་རོགས་བྱེད་ལབ་ཡིན་ལབ་ཡིན་རོགས་ཡ། ཨ་ནི་ལབ་ཡ་ཡོད་མ་རེད་ལབ་སོང་ང་ལ་ཡ། དེ་ཁྱོད་ཚོ་ཕུཊ་བོལ་རྩེ་ག་འགྲོ་མཁན་དེ་ཚོ་བཀྲ་ཤིས་ལྗོངས་བིར་ཅོང་ད་ར་ཕྲུ་གུ་དེ་ཚོ་འགྲོ་བ་ལབ་སོང་། ད་རྩེ་ག་འགྲོ་འོ་ར། ཨ་ནི་དེ་ཚོ་བིར་ཅོང་ད་ར་བཀྲ་ཤིས་ལྗོངས་ཁོ་རང་ཚོ་ཡི་རོགས་པ་བྱེད་མཁན་ཁོ་རང་ཚོ་ཡི་རོགས་པ་བྱེད་འོ་རེད་ལབ་སོང་ར། ངས་དེ་ལྟར་རེད་ལབ་ཡིན་རོགས་ཡ། དེ་ལྟར་རེད། ཡིན་ནའི་ཇ་སི་ཊི་ག་རེ་ང་རང་ཚོ་སབ་སི་ཀ་རའི་བར་འགྲོ་ཡོད་ར། ངས་ད་སབ་སི་ཀ་རའི་བར་ང་ཚོ་མཚམས་མཚམས་སཔོར་ཊི་བྱེད་འདུག་ཡ། ད་ངས་འོ་དེ་འདྲ་ཅིག་བྱེད་ན་བསམ་སོང་། ད་ངས་འོ་དེ་འདྲ་རེད་ལབ་ཡིན་པ། དེ་འོ་དེ་ག་ལ་ཅིག་དེ་མུ་ཌི་ལ་ཞིག་ར། ཨ་ནི་བྱས་མ་རེད་ལབ། ཁྱོད་རང་ཚོ་བྱེད་མཁན་སློང་ཌོ་ནེ་ཤན་སློང་ཡ་ཡིན་ན་བིར་ཅོང་ད་ར་TCBཁོ་རང་ཚོ་ལ་ཁ་ཐུག་སློང་དགོས་རེད་ལབ། སའིཌ་ལ་མི་གཞན་པ་ཅིག་མ་ལ་མ་ལེན་ཡ་ལབ། ད་ངས་འདི་བི་བདེན་པ་རེད་རོ་ཡ། ད་ངས་ད་ཇ་སི་ཊི་ང་རང་ཚོ་TCBང་རང་ཚོ་ཕྲུ་གུ་ཚོ་ངའི་ཕྲུ་གུ་དེ་ཚོ་ལ་དེ་ཆ་ན་བསམ་སོང་། ད་འོ་དེ་ཅིག་བཀའ་བཀྱོན་བཏང་སོང་ལབ་ཡ། དེ་ནས་ཨ་ཅེ་ལབ་ད་ཨོ་ཁེ་ལབ། ད་ཁྱོད་རང་ཚོ་རེ་སི་པོན་སི་ངས་ལབ་ཡིན་པ། རེ་སི་པོན་སི་མི་འདུག་ལབ་ཡིན་པ། ད་ལྟ་སླེབས་མ་སོང་ལབ་ཡིན་པ། ཁ་ཅིག་ཁ་ཅིག་ཕྱི་རྒྱལ་ནས་ཕོན་འགྲོ་ཆེད་སླེབས་མ་སོང་ལབ་ཡིན། ཨ་ཅེ་ལབ་ད་དེ་རྐང་གཅིག་ཏུ་སྒོར་མོ་200་རེད་བ། ནས་ཨ་ཅེ་ག་ལབ་ཟེར་ན། དེ་རྐང་གཅིག་ལ་ག་ཚོད་རེད་ལབ་ཟེར། ད་དེ་ཤིཊ་གཅིག་ལ། དེ་ཤིཊ་གཅིག་དེ་ནང་ལོགས་ལ་དེ་ཡོད་རེད། རྐང་25། རྐང་50་ཡོད། དེ་རྐང་50་ཡོད། དེ་ནང་ལོགས་ལ་ཡ། དེ་ནང་ལོགས་ལ་50་ཡོད་འདུག་དེ་གཅིག་ལ་ཤིཊ་གཅིག་ལ་སྒོར་མོ་200་རེད། སོ་1000་ཆགས་ཡོད་རེད་ཡ། དེ་རྐང་གཅིག་ལ་10000་རེད། སོ་དེ་ཨ་ཅེ་ལ། ཡ་ཡ་ལ་ད་ག་ཡ་མ་ལ། འདི་ངེད་ཀྱི་ལྟོ་ལ། དེ་འདི་གཅིག་དང་འདི་གང་ཟག་གཅིག་གི་ལྟོ་ལ་ཡོ། ངས་དངོས་གནས་ལན་པ་ལན་ད། ཡ་ལ་དངོས་གནས་ལན་ལ་དེ་ངས་གཅིག་ལྟོ་ལ། ནི། དེ་རྐང་གཅིག་རོ་ལ་ནི་ཨ་ཅེ་གི་ད་ར་ཏི་ཤེ་ནི་པི་ཤ་བསྐུར་གོ་ལ་ས། ངས་ལ་ཡ་ཅིག་ད་མིང་འདི་གང་ཟག་ནི་ཨ་ཅེ་མིང་ཅན་ཅིག་བྲིས་རེད་ལ་མ་རེད་ལ། ཨ་ཅེ་མིང་བྲིས་ལ། ངའི་མིང་བྲིས་ལ་ར་ཨ་བུ་ཀརྨ་ལ་བྲིས་ལ་ཀརྨ་རྡོ་རྗེ་ལ་བྲིས་ལ་ཨ་བུ་ཕྲུ་གུ་ལ་བྲིས་ལ། ཕུན་ཚོགས་ལ་བྲིས་ལ་ར་ཨ་མ་མིང་བྲིས་ལ་ཟེར་ནི་བསྟན་འཛིན་ལྷ་མོ་ལ་ནི་བྲིས་ལ་ད། ང་ཚོ་ནང་མི་བྱེད་ར། འོ་དེ་གང་ཟག་བྲིས་ཤོག་ལ་མིང་གང་ཟག་ད་ང་ད་ཅི་ནས་ཁྱོད་ཚོ་སི་ཊ་ཊིང་མཐོང་ཡོད་ཀྱི་རེད། ད་ང་བྲིས་ནས་བསྡད་དེ་ཡོད་ད། ད་དེ་གང་ཟག་བཀང་དགོས་རེད། དེ་གང་ཟག་བཀང་དགོས་རེད་ད། སོ་འོ་དེ་ལས་ད། ད་བི་ཌིའོ་ཀོལ་ལས་ཟེར་ད་ངས་ག་རེ་བྱེད་རེད་བསམ་སོང་ད་ཡ། ཀ་ཅི་བོར་བཏང་ཟེར་ཡ་ཡོད་བྱུང་ད། ཁ་ཅིག་ཡོད་ལ་ད་ཅོ་ཅོ་ཀེ་ཧྥེ་དེ་མ་ལྟ་ཅི་ཆུ་ཁ་ཅིག་ཡོད་ལ་ཟེར་དང་པོ་འོ་དེ་ལ་ཟེར་ཀེ་ཧྥེ་དེ་མ་ལྟ་ནི་ཁ་ཅིག་ཡོད་ལ་ཟེར། ཀེ་ཧྥེ་དེ་ལྟ་འདོད་རེད་ཨ་བུ་ཕྲུག་ང་གཉིས་ཆ་ལྟ་བོ་རེད་གཉིས་ཆ་ཉི་མ་རྟག་པར་དེ་ག་རང་ཀེ་ཧྥེ་ལ་རང་བསྡད་སྡོད་དགོས་རེད། ད་ཡང་ཅིག་ང་འགྲོ་ཡང་བསམ་བཏང་ན་དེ་ཅིག་ཡང་ཀེ་ཧྥེ་ད་ཀེ་ཧྥེ་རེད་ང་ཕྱི་སྡོད་དགོས་རེད་ཡ་ས་དེ་སའིཌ་ལ་ང་རང་ཡང་ཅིག་ཁོང་ཚོ་ལ་ཕན་ཐོགས་ན་བསམ་སོང་། སོ་འོ་དེ་ཕྱིན་ནས་ང་ཡང་འདི་བྱེད་རྒྱུ་ར། ད་འདི་གི་འདི་ཚོ་གི་རི་སི་པོན་སི་བི་ལི་ཊི་པུ་ར་ངས་ལེན་འདོད་ཡོད་རེད་ད། ང་རང་ཚོ་ཊིམ་གི་ལེན་འདོད་ཡོད་རེད། ད་འདི་གཅིག་བཙོང་ཐུབ་ཡ་ལ་ཡང་ཐབས་ཤེས་བཏང་དགོས་རེད་བ་ཡ། འདི་གཅིག་པུ་མ་རེད་ད་ནི་མང་པོ་ཅིག་བྱེད་དགོས་རེད་ཡ། འདི་གང་ཟག་ད་དང་པོ་མེན་གལ་ཆེ་ཤོས་འདི་ད་ལྟ་ལོ་ཊི་རི་འདི་ཆགས་བསྡད་ཡོད་རེད། འོ་དེ་ཕྱིན་ནས་ངེད་ཀྱི་བི་ཌིའོ་བཟོས་ཚང་མ་བྱེད་རེད། ཨ་ནི་གཅིག་ཏིས་ཅིག་ག་རེ་ཉོས་སི་ལབ་པ་ཡིན་ན་ཡ་རྫུན་མ་ལབ་མེད་ད། དང་པོ་ངས་བི་ཌིའོ་བླུགས་རེད་ནི། དེ་རིང་དུ་ཅི་ན་ང་ཡོད་བ་དེ་བ་ཨེ་རི་ཡ་འདྲ་བོ་ད་དེ་བ་ཨེ་རི་ཡ་འདྲ་བོ་ད་རྒྱ་གར་ནང་ལོགས་ནས་ཁ་ཤས་ཅིག་ང་ལ་རི་སི་པོན་སི་སླེབས་སོང་ར། ཊི་ཀེ་ཊི་ཏོ་ཡིན་ལ་ཏི་ས་པོར་ཊི་བྱེད་དུ་ཡིན་ལ་ནི་ཡོད་ཁོ་ཚོས་ལྟོགས་སོང་ལ་འོ་དུས་ཚོད་ངས་ཁྲིད་བྱས་ཡོད། ད་ང་ཉོབ་དགོས་རྒྱུ་མཚན་ཅིག་ག་རེ། ཏིས། ད་ཕྱི་རྒྱལ་ཁག་བཞུགས་མཁན་དེ་ཚོ་ད་ཁྱོད་ཚོ་ལོ། ཕྱི་རྒྱལ་ཁག་བཞུགས་མཁན་ང་ཚོ་བིར་ཅོང་དུ་ར་ཏྲའི་ཅོང་། ད་ཁྱོད་ཚོ་ནི་ང་ཚོའི་རི་སི་པོན་སི་སླེབས་མ་སོང་། ཕེག་ཊི་རེད་ཡ། སོ་ང་ཅིག་ང་རི་སི་པོན་སི་སླེབས་མ་སོང་། འོ་དེ་འདྲ་ད་ཏིས། ཅིག་རི་སི་པོན་སི་རོ་སླེབས་ན་ཡང་སོ་སོ་ཡིན་ནི་ད་ལྟ་མེ་ནེ་ཇར་བྱེད་འོ་རེད། དེ་སེམས་ཤུགས་རོ་སྐྱེ་གི་རོ། རི་སི་པོན་སི་སླེབས་ཀྱི་འདུག་དགའ་བ་ལ། ཨ་ལེ་ཁོང་ཚོ་གིས་ཅིག་བྱེད་དགོས་ལ་སོ། ཨ་ལེ་ཁོང་ཚོ་གིས་ལྟོགས་དགོས་ལ་སོ། ཅིག་ཡོད་ར་ཨ་འདྲ་བྱས་ན་ད་ང་ཡིན་ནི་ད་དུང་མང་ང་ཅིག་ད་དུང་ལས་ཀ་ཀོན་ཊི་ནིའུ་འགྲོ་ཅིག་འགྲོ་ར། ད་དེ་རིང་ང་ཉི་མ་དེ་འདི་ག་ལ་རང་ཁར་དེ་སོ། འདི་ག་ལ་ཁར་སོ་ཡང་ཀོ་ཧྥི་ཀེ་ཧྥེ་ནང་བསྡད་ཡོད་རེད། ཀ་སི་ཊ་མར་སླེབས་ཡོད་རེད། བ་རི་སི་ཊ་བྱེད་དགོས་རེད། ང་ཡང་ཚང་མ་བཟོ་གི་བཟོ་གི་ཅི་མ་ཅི་མ་རེད་ཡང་ང་ཡོ་འདི་ག་མི་དེ་ཚོ་གང་དེ་བ་ཡེ་རེད་ངས་ལ་སོ་ཡིན། རྒྱ་གར་ནང་ལ་ཡོད་མཁན་དེ་ཚོ་ཡང་ང་ཕོན་ནི་དེ་ཡང་འདི་གི་ཏོག་གི་ཏོག་གི་བྱེད་ཡང་འདི་བྱེད་ད། ངས་ཀྱི་ཨེགས་པེག་ཆེ་ཤོས་ཅིག་ག་ཅིག་དགོས་ལབ་ན་ཕྱི་རྒྱལ་ཁག་བཞུགས་མཁན་བིར་ཅོང་དང་ཏྲའི་ཅོང་ག་བ་ཡོད་ཁྱོད་རང་ཚོ་ད་ས་པོར་ཊི་བྱེད་རོགས་བྱེད་ཟེར་བ། འོ་དེ་ངས་དེ་ཅིག་མ་ལས་རོགས་དེ་ཅིག་ཉོབ་ཉེ་རུ་བྱེད་སོ་ནི་སི་ཊེ་རེ་སི་འགྲོ་ལི་འདུག་ད་དེ་གང་ཚོ་དེ་ང་ཆེད་དུ་མ་རོ་ཨ་ཡ་དེ་ང་ཚོ་ཕུཊ་བོལ་རྩེ་མཁན་བིར་ཅོང་དང་ཏྲའི་ཅོང་རི་པི་རེ་ཛེན་ཊི་བྱེད་ནི་ཕ་དེ་སེམས་རྩ་བ་འགྲོ་ཡ་རེད། ད་འོ་དེ་ག་ལ་ཨ་ཅེ་གིས་བི་ཕུལ་ས་པོར་ཊི་བྱེད་ནས་དེ་གང་ཚོ་ཉོས་སོ་ར། དེ་གཅིག་གང་ཚ་ཉོས་སོ་སྒོར་མོ་1000་རེད། དེ་གང་གཅིག་ལ་ར་ང་ཚོའི་ནས་ང་འགྲོ་ཡིན་ནས་ལས་ཀ་དེ་ཡག་པོ་བྱེད་ཐུབ་ས་རེད་ཡོ། སྤུ་གུ་དེ་ཚོ་ཕུཊ་བོལ་རྩེ་དགོས་ར། ཕུཊ་བོལ་རྩེ་མཁན་དེ་ཚོ་ལ་སྙིང་རྗེ་ཞོགས་ཀས་དགོང་དག་ཞོགས་ཀས་རྟག་པར་ཆུ་ཚོད་6་པ་པེག་ཊིས་བྱེད་དགོས་རེད་ཡོ། རྒྱུག་ཡ་པུ་ར་རྒྱུག་བྱེད་དགོས་རེད། དགོང་དག་ཆུ་ཚོད་4་དང་ཕྱེད་ཀ་ནས་ཀྱང་ཆུ་ཚོད་ག་ཚོད་4་ཕྱེད་ཀ་5་ཕྱེད་ཀ་6་ཕྱེད་ཀ་ཆུ་ཚོད་7་པ་མ་ཟིན་སོང་དུ་ཁོང་ཚོ་བར་ལ་པེག་ཊིས་བྱེད་སྡོད་དགོས་རེད། ད་དེ་རིང་ཀུ་སྟོབ་ཀྱི་ཀུ་སྟོབ་ཡོད་ར་ཅོང་ད་ར་ཁོ་རང་ད་ཡོ་ག་མ་སི་ཊར་རེད་རོ། ཁོ་ར་ཡོ་ག་ཨིན་སི་ཊྲག་ཊར་རེད། ཁོ་རང་གིས་དེ་རིང་ཆུ་ཚོད་ག་ཚད་རེད་5་དང་ཕྱེད་ཀ་རེ་གཅིག་ནས་ཨ་ནི་ཆུ་ཚོད་1་རེ་1་དང་ཕྱེད་ཀ་འགྲོ་གཅིག་ཁོ་རང་གིས་ང་ཚོ་གཅིག་ཊིམ་གང་ཚ་བ་ལ་ཐང་ག་གི་ལ་དེ་ག་རེ་ཡོ་ག་ཨིན་སི་ཊྲག་ཊི་བྱས་ར། ད་སི་ཊེ་ཆིང་ད་ནི་མང་པོ་བྱོས་ར། ཁོ་རང་མ་སི་ཊར་འགྲོ་ཆ་ཚར་བ། ད་འོ་དེ་ཁོ་རང་གིས་དེ་རིང་ལབ་སོང་ར། ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ད་འོ་དེ་འདྲ་འགྲོ་ཁོ་རང་གིས་ནི་གཅིག་ང་རང་ཚོ་ཊི་སི་བི་ལ་ས་པོར་ཊི་བྱས་ནས། ཁོ་རང་ལས་ཀ་ཡོད་རེད་ད། ད་དེ་དུས་ཚོད་དེ་མར་བཏོན་བྱས་ང་ཚོ་ཊིམ་པི་ལེ་ཡར་རྩེ་མཁན་དེ་ཚོ་ལ་སྙིང་རྗེ་ས་པོར་ཊི་བྱས་སོང་ར། དེ་ཡོ་ག་ལབ་ཡ་འགྲོ་ཡོ་ག་གཅིག་པུ་མེད་པ་སི་ཊེ་ཆིང་བྱེད་དགོས་རེད། ད་ཕུཊ་བོལ་རྩེ་མཁན་ང་ཚོ་རྩེ་ཚར་ཕྱིན་སི་ཊེ་ཆིང་ཡག་པོ་ཅིག་ཁ་ནས་སྤུ་གུ་ནད་པ་ཆགས་འགྲོ་འདུག་འོ་ཕྱིན་ད་ཁོ་རང་ཡིན་ནའི་འདི་འགན་ལེན་བྱེད་འདུག་ར། འོ་འདི་ལས་ཨ་འདི་བྱེད་དུ་སྐྱིད་པོ་འདུག་ཡ། ང་ཡིན་ནའི་སྐྱིད་པོ་འདུག་ཁོ་རང་ལས་བྱེད་ཨ་འདི་བྱེད་ར་སྐྱིད་པོ་འདུག་ཡ། ད་འོ་འདི་འགྲོ། གཞན་པ་ཅིག་རི་སི་པོན་སི་མ་ལེན་ན། ད་མེ་ནེ་ཇར་ལ་ང་གཅིག་པུ་ཞིག་ལྷག་འདུག་གི་འགྲོ་ཕིལ་བྱེད་དུ་ར། སོ་དེ་ཨ་ཅེ་དེ་རིང་ང་ཨ་ཅེ་དེ་སེམས་ཤུགས་སྤར་སོང་ལེ། དེ་གང་ཟག་ཅིག་ཉོས་སོང་ར་ནི་ད་བྲལ་ད་དཀའ་ངལ་ཁག་མི་འདུག་ང་ཡ། མིང་དེ་ཚོ་མ་བྲལ་ལ་དཀའ་ངལ་ཁག་མི་འདུག་ད། ཉོ་རོགས་བྱེད། བྲེལ་ལ་སེམས་ཁྲལ་ཅང་མི་འདུག་ཀོ་ཧྥི་བཟོ་གི་བཟོ་གི་ངས་སྤྲད་དགོས། མ་ཆ་བཟོ་གི་བཟོ་གི་ངས་སྤྲད་དགོས། སེམས་ཁྲལ་ཅང་མི་འདུག་མེ་སེ་ཇི་བཏང་རོགས་བྱེད། ཝ་ཙེབ་ནང་ངའི་ནམ་བར་དེ་ག་རང་བཞག་དགོས་རོ། འོ་དེ་བི་ཌིའོ་དེ་གང་མང་ཤེར་བྱེད་རོགས། དམིགས་བསལ་བེ་ཅོན་དེ་ར་བཀྲ་ཤིས་བྱུང་། ཨ་ནི་ཨ་ཅེ་ལ་thank you so much། ཨ་ཅེ་ང་ཉོ་རོགས་བྱེད། སེམས་ཤུགས་སྤར་སོང་ར། དེ་གང་ཟག་ཅིག་ཉོ་ར། དེ་སློ་ཡང་རོ་ཆགས་ཡི་འདུག་ར། དེ་ཅིག་ཉོ་ན་ཨོ་ཁེ། ད་ང་གཞན་པ་ནེག་སི་གཞན་པ་ཞིག་ཡང་བཙོང་དགོས་རོ་ཡ། དེ་གང་ཟག་ཡོད་རོ། ང་ངས་ལབ་ཡི་འདུག་ང་ད་དུང་ཅོག་ཡིད་ཆེས་མ་རེད་ཡ། འདི་གང་ཟག་ཡོད་ངས་ལབ་ཡི་འདུག་དེ། ད་འདི་གང་ཟག་ངས་ཁྱེར་འདོད་དེ། གསར་པ་གསར་རྐྱང་འདི་གང་ཟག་དེ། དེ་ག་ཚོད་འདུག་དེ། འདི་གང་ཟག་ཡོད་ད། ད་ཅིག་ཉོ་རོགས་བྱེད་ད་དེ། འདི་གང་ཟག་ང་ཚོ་དེ་སྤུ་གུ་ཕུཊ་བོལ་རྩེ་མཁན་སྤུ་གུ་ལོ་ཆུང་བ་དེ་ཚོ་ཕན་ཐོགས་གོ་ད་དེ་ཡོད། དེ་བ་ཡེ་རེ་ཡོང་མཁན་དེ་ཚོ་བོད་པ་ང་ཚོའི་བིར་ཅོང་ད་ར་ཏའི་ཅོང་དེ་བ་རྒྱ་གར་དེ་ངས་དེ་འདུག་རེ་སི་པོན་སི་དཔེ་ཡག་པོ་འདུག་དཔེ་མ་སྲིད་ཐུགས་རྗེ་ཆེ། ང་ཚོ་སྤུ་གུ་མང་པོ་ཅིག་ཡ་དེ་ཁྱེར་འགྲོ་འདུག་ར། ག་བ་ག་ས་སུ་ནུ་ཀར་རྩེ་ས་ནི་ཨི་ལུ་རོཌ་ཚོང་ཁང་བི་ཏའི་ཚོང་ཁང་ཡོད་ར། ཅོང་ད་ར་ག་བ་ས་ཏའི་ཅོང་དཔེ་ཡག་པོ་དེ་འདྲ་གཏོགས་བྱས་ཡོད། མི་ཁ་ཤས་གཅིག་གཅིག་མི་ཁ་ཤས་གཉིས་ལྔ་10་ཨེ་འདྲ་གཏོགས་འདུག་ར། ས་པོར་ཊི་རང་བྱེད་འདུག་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཁྱོད་ཚོ་ཝང་ཙ་ལ་ཡོད། ཨེ་འདྲ་བྱས་ན་དེ་སྐྱིད་པོ་འདུག་ཡོད་ཚོ་སོ་སོ་ཡིན་ན་བྱེད་ཀྱི་རོ། ང་ད་ནི་མ་རང་ཅིག་ཀེ་ཧྥེ་འགྲོ་ཡ་ཁ་ན་ཀེ་ཧྥེ་ལ་བི་ཌིའོ་བཟོས་མེད། ཀ་སི་ཊ་མར་རུ་སླེབས་འདི་བྱེད་དང་བི་ཌིའོ་བཟོས་ཏེ་ཡོང་མ་རེད། སའིཌ་ལ་སྐད་གཞས་མང་པོ་ཡོད་ར། འོ་ཞིག་ང་ནང་ལ་སླེབས་བི་ཌིའོ་བཟོ་ག་འཇོག་པོ་འཇོག་པོ་ཡོད། ཨོ་ཁེ་བཱའི་བཱའི། ཚེ་རིང་ཚང་མ་ལོ། ཨོ་འདི་སྟོན་དྲན་པ་ཅིག་ཤོད་ཚོ་ལ། དེ། ཨ་ཅེ་ཀུན་བཟང་སྒྲོལ་མ་ལ་ནི་འདི་གང་ཟག་དང་ཨ་ཅེ་ཉོས་ད། ད་འདི་གང་ཟག་མིང་བྲིས་འདུག་དེ། ཀུན་བཟང་སྒྲོལ་མ། ཡོ་ཡོ། ཀུན་བཟང་སྒྲོལ་མ་ལ་དེ། ད་འདི་མ་པུ་ར་བྲིས་ར། འདི་པུ་ར་བྲིས་ཚར་ར། ད་འདི་མ་ད་འདི་མ་ཡང་། ཀརྨ་རྡོ་རྗེ། ཀརྨ་རྡོ་རྗེ་ལ་ཚང་མ་བྲིས་དགོས་རེད། འདི་ནས་བསྟན་འཛིན་ལྷ་མོ་ལ་བྲིས་དགོས་རེད། ཕུན་ཚོགས་བྲིས་དགོས་རེད། ཨ་བུ་སྤྲུལ་སྐུ་ཨ་མ་མིང་ཚང་མ་བྲིས་དགོས། ད་འདི་ནང་ད་འདི་ནང་གང་ཟག་གང་ཡག་ད། འདི་གང་ཟག་ཉོས་སོང་རེད།